ཨ་ནི་ད་རེས་11་ལ་སྒང་ལ་གཏམ་བཤད་འདུག་འདི་ཟེར་ཏེ་ཨ་ནི་སྒང་ལ་འདི་ཤིན་I'm sure many of you are still filled with སོ་སོའི་ངོས་ནས་ལས་འགན་བསྒྲུབས་ནས་ཨ་ནི་བརྟན་བཞུགས་ཕུལ་དགོས་ཀྱི་ཡོད་རེད། ཨོ་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་རེ། དེ་རིང་ང་ཚོ་Youth Festival ལབ་ནས་ཡ་ད་ང་ཚོ་དང་པོ་བརྟན་བཞུགས་བསྐྱར་ཨ་ནི་ཡུཐ་ཚང་མ་ཞིག་ད་Festival ལབ་ནས་ཉི་མ་གཅིག་ད་རེས་11་12་13་ཉི་མ་གསུམ་གསུམ་ང་ཚོ་རེད་འདི་ཡ། ཨ་ནི་ད་རེས་11་ལ་ཨ་ནི་སྒང་ལ་གཏམ་བཤད་འདུག་འདི་ཡོད་ས་རེད། ཨ་ནི་སྒང་ལ་Interaction འདུག་འདི་ཡོད་ས་རེད་ར། ཨ་ནི་ད་རེས་13་ང་ཚོ་ཨ་ནི་Faith to Mela འདུག་ཡིན་ས་རེད་ར། ཨ་ནི་ད་ག་རེ། མདང་དགོང་ཉིན་ག་རེ། དེ་ཉོས་ཡོད་ར་ག་རེ། སྒོར་མོ་150་རེད་ཤག་ང་ཚོ་ག་རེ། བརྟན་བཞུགས་རེ་ཇི་སི་ཊར་བྱེད་ཚད་ཡིན་ན་150་རེད་ཤག་ར། ག་ན་ན་དངོས་གནས་སྒོར་མོ་300་རེད་འདུག་ནས་ང་ཚོ་ད་རེ་ཇི་སི་ཊར་བྱེད་མཁན་ཚོ་ལ་discount འདུག་ཡ། ཡིན་འདུག་རེད་ཤག་དེ་ཀར་ཌི་འདི་རེད་ར། དེ་རིང་གནམ་གཤིས་ཏིས་ཐིག་ལས་གི་འདུག་ཞུ་འདུག་སྨུག་པ་ཚོ་བས་འདུག་ཞུ་འདུག་ར། ནས་ད་འགྲོ་ཡ་ཡི་སྒང་ལ་ར། ནས་བ་ནི་མ་ད་ནང་ང་རོགས་པ་ཞིག་སླེབས་འདུག་ཚེ་ལས། ཁྱོད་ཚོ་ང་པེ་ཏྲོལ་ཉི་མ་པེ་ཏྲོལ་གཅིག་པ་ར་ཚེ་ལས་ར་ཞིག་ཚེ་ལས་བུ་ཞིག་རེད་ཁོ་རེ་བ་རེད། ང་ལ་ཡང་ཞིམ་པོ་རེད། ང་འདི་མ་རེད། ཡང་ཞུ་བསྟན་ཞུ་ད་སི་ཀོ་དེ་ལ། ཁོ་ཚོ་ཡིན་རུང་མེབ་ཏུ་ཞིག་བྲིས་འདུག་བསྟན་ཞུ། རྩེད་ཐང་བྱས། ཇ་ཁང་བྱས། ཝ་ཤི་རུམ་བྱས། ཨ་ནི་ཚེ་ལས་འདུག་ད། ཚེ་ལས་ཉི་མ་གཅིག་ག་ཞིག་འདི་ག་མེད་ཟེར་ཏེ་ད་པར་ད་ད། ང་ཚོ་དེ་ད་དེ་ནང་། དེ་ནང་མི་སུ་ཞིག་དེ། ཁང་པ་དོ་ཡོད། ཁུ་ཁུ། ནི་ང་ཡི་དེ་ལ་ཞོགས་པ་འདི་སྔ་བོ་ལེན་པ། སུ་གོ་བ་སུ་ལེན་པ་གུ་ཆ་སུ་ལེན་ར་འཇོག་ས་གང་ལ། ནི་ཚང་མ་ཐན་ཆེ་ཐུ་ཏི་ཆེ་དེ་ཤི་བ། ནི་ང་ཚོ་ཧོལ་ལ་འགྲོ་ཡི་ར། མེན་ཧོལ་དེ་ལ་ནི་ཧོལ་དེ་ལ། ད་opening ceremony འགྲོ་ཡ། དེ་ད་ཧོལ་སྟོང་པ་རེད་ཤི། ལྷན་རྒྱས་སྐུ་ཁམས་བཟང་། ང་འཇིགས་མེད་རྣམ་རྒྱལ་ཡིན། ཨ་ནི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་དང་བོད་ཀྱི་ན་གཞོན་དུས་སྟོན་ཚབ་ཞུས་བྱས་ནས་ང་ཚོའི་སྐུ་མགྲོན་གཙོ་བོ་ཨ་བྷི་ཀྲི་ཏ་བྷ་ཇོ་རིན་པོ་ཆེ་མཆོག་ཨ་ནི་དམིགས་བསལ་སྐུ་མགྲོན་སློབ་སྟོན་པ་དགེ་བཤེས་ལྷག་རྡོར་ལགས། སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྐུ་ངོ་ངག་དབང་ཚེ་སྐྱབས་ལགས། རྡ་སྟེང་བོད་ཁྱིམ་གྱི་དབུ་འཛིན། I'm sure many of you are still filled with joy and emotion, as we are too. Together, we were able to express our boundless gratitude and devotion to our beloved Kundun, offering our heartfelt pledges in his presence. We are especially blessed to have received his confirmation of living beyond 130 years, a gift of hope and strength for all of us. Although the Tenshu ceremony has concluded, our mission continues. This festival is also a celebration of His Holiness' 90th birthday, as well as a celebration of who we are, our culture, language, and identity. Starting today, over the next three days, the Tibetan Youth Festival will be a vibrant space for us to engage with our culture, history, literature, religion, and identity. We will have panel discussions with several respected speakers, showcase Tibetan short films, and share contemporary artistic expressions, et cetera. We hope that these three days are not just a festival for you to experience. It is a living reminder of who we are, where we're from, and the future we're shaping together. Now, let's begin our festival journey together, a celebration of our history, culture, and future. སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མི་ལོ་60་ལྷག་གི་སྐུ་ཚེ་ཧྲིལ་པོ་སྐྱེ་འགྲོ་ཡོངས་ཀྱི་རང་དབང་དང་ཆེ་མཐོང་། དེ་བཞིན་བདེ་རྩ་བཅས་ཀྱི་ཆེད་དུ་སྐུ་ངལ་འཛེམས་མེད་བསྐྱངས་ཤིང་། ཁྱད་པར་དུ་ང་ཚོ་བོད་མི་རྣམས་ཀྱི་རང་ཡུལ་དང་རིག་གཞུང་། དེ་བཞིན་ངོ་བོ་བཅས་འཇིག་ཉེན་ལ་འཕྲད་པ་ནས་བཟུང་གི་བོད་མི་རྣམས་ཀྱི་ཆེད་དུ་སྐུ་ངལ་འཛེམས་མེད་བཞེས་ཡོད། མགོན་པོ་གང་ཉིད་མཆོག་གི་དགོངས་འཆར་གྱི་ཡང་སྙིང་ནི་གཞོན་སྐྱེས་རྣམས་ཡིན་ཞིང་། ང་ཚོ་ནི་བོད་ཀྱི་མ་འོངས་པའི་སོན་རྩ་ཡིན། བཙན་བྱོལ་གྱི་ནང་དུ་མགོན་པོ་གང་ཉིད་ཀྱི་ཐུགས་རྗེའི་བྱིན་རླབས་ཏེ། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྲོལ་རྒྱུན་རྒྱུན་འཛིན་གནང་བའི་ཁྲོད་དུ་ང་ཚོར་ཤེས་ཡོན་སློབ་སྦྱོང་དང་སྡོད་གནས། དེ་བཞིན་བྱམས་སྐྱོང་བཅས་ཡོངས་སུ་ཐོབ་ཡོད། ང་ཚོ་བོད་མི་སྟེ་གཞོན་སྐྱེས་རྣམས་མགོན་པོ་གང་ཉིད་མཆོག་དངོས་སུ་སྐུ་འཚོ་བཞུགས་ཀྱི་སྐབས་སུ་མཉམ་གནས་བྱུང་ཞིང་། མགོན་པོ་གང་ཉིད་མཆོག་གི་སྐུ་དངོས་ཀྱི་ལོ་རྒྱུས་རང་བཞིན་གྱི་བྱམས་བརྩེའི་ལམ་སྟོན་དབུ་ཁྲིད་ཀྱི་ཡོངས་རྫོགས་དངོས་སུ་མཐོང་ཐུབ་པ་ནི་སྐལ་བ་བཟང་ཞིང་བྱིན་རླབས་རྩ་ཆེན་པོ་ཞིག་ཆགས་ཡོད། བདུན་ཕྲག་འདིའི་ནང་ལོ་རྒྱུས་རང་བཞིན་གྱི་གཞོན་སྐྱེས་བརྟན་བཞུགས་ཐེངས་དང་པོ་འདིའི་བརྒྱུད་ནས་ང་ཚོ་གཞོན་སྐྱེས་ཚང་མ་མཉམ་དུ་ཡར་ལངས་ནས་སྐུ་མདུན་ལ་ཐུགས་རྗེ་ཆེ་ཞུས་ཏེ། ང་ཚོས་མགོན་པོ་གང་ཉིད་མཆོག་སྐུ་ཚེ་མི་ཤིགས་རྡོ་རྗེ་ཁམས་སུ་བརྟན་ཞིང་། གང་ཉིད་ཀྱིས་རིང་ནས་སྙིང་དུ་བརྣག་པའི་རྒྱལ་སྤྱིའི་གཅིག་གྱུར་གྱི་རིན་ཐང་གཙོ་བོར་བྱས་པའི་བོད་མིའི་སྐད་ཡིག་དང་རིག་གཞུང་། དེ་བཞིན་གནའ་བོའི་རྒྱ་གར་གྱི་ཤེས་རབ་དང་ཆོས་ལུགས་མཐུན་སྒྲིལ་སོགས་ཀྱིས་མཚོན་པའི་ཐུགས་བསྐྱེད་དམ་བཅའ་རྣམས་ང་ཚོ་གཞོན་སྐྱེས་རྣམས་ཀྱིས་རྒྱུན་འཛིན་བྱེད་ངེས་ཡིན་པའི་ཁས་ལེན་ཞུས་ཡོད། ཨ་ནི་སོ་སོ་འཚོ་བ་དང་སློབ་སྦྱོང་དང་རྒྱབ་ལྗོངས་མ་འདྲ་བའི་ཞེ་པོ་ཅིག་འདུག་སྐབས་ལ། ཨ་ནི་ཡང་བོད་པ་ས་ཆ་ཅིག་འཁྲུག་པོ་ཡོང་སྲིད་ཀྱི་རེད། མ་མཐུན་པ་ཡོང་སྲིད་ཀྱི་རེད། དེ་ལ་ང་ཚོ་འབྲེལ་ལམ་ཐོག་ནས་ག་ཟེར་དགོས། ཕར་ཚུར་བསམ་ཚུལ་བརྡར་ཤ་བཅད་ནས་ཕར་ཚུར་ཨ་ནི་ང་ཚོ་གོམ་པ་མདུན་སྤོས་བྱེད་ཡ་གི་ད་ལམ་ཁ་མ་སོང་ན་དེ་འདྲའི་གཅིག་གིས་ང་ཚོ་རེ་བ་བྱེད་ཀྱི། དེ་ནས་ང་ཚོ་བཞུགས་མོལ་གྱི་ལས་རིམ་དང་ཨ་ནི་བགྲོ་གླེང་དང་དེ་འདྲའི་མང་པོ་ཅིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་མཐའ་མ་དེ་ལ་ད་ང་ཚོ་ལ་བླ་མ་དེ་འདྲའི་རྩ་ཆེན་པོ་ཅིག་དང་ཨ་ནི་རིག་གཞུང་ཆོས་དང་རིག་གཞུང་དེ་འདྲའི་རྒྱལ་ཁབ་ཕྱི་ལ་ངོམ་ཆོག་ཡ་ཅིག་ཡོད་འདུག་ག་ལ། ཨ་ནི་དེ་ལ་ཡང་ང་ཚོ་ཞེ་པོ་ཅིག་ཡང་མ་ཞུམ་དགོས་ཡ་དང་དཔའ་ཆག་དགོས་ཡ་གང་ཡང་ཡོད་མ་རེད། དེ་ང་ཚོ་ཕྱི་འཛམ་གླིང་ལ་ཕར་ངོམ་ཆོག་ཡ་ཅིག་ཡོད་འདུག་ག་ལ། ད་ཨིན་ཇི་ནང་ན་སེ་ལེ་བྷི་རེཊ་ཟེར་དགོས་ར། དེ་ལ་ང་ཚོ་དགའ་བསུ་ཞུ་ཡ་དང་དེ་ལ་ང་ཚོ་སྤོབས་པ་ཆེན་པོའི་ངང་ནས་ཨ་ནི་དགའ་སྤྲོའི་ངང་ལ་རོལ་ཡ་གི་ཅིག་ཡོད་འདུག་ག་ལ། དེ་ལ་ང་ཚོ་དགའ་འཛོམས་ལ་ནི་དེ་འདྲའི་གསུམ་གྱི་ཐོག་ནས་འགྲེལ་བཤད་ང་ཚོ་གི་ལས་རིམ་འཆར་གཞི་བསྒྲིགས་ཡོད་རེད། ཨ་ནི་དེ་ཉི་མ་གསུམ་རིང་ག་ལ་ཁྱེད་རྣམ་པ་གང་མང་མང་མཉམ་ཞུགས་ཐོག་ནས་ཨ་ནི་སྤྲོ་བོ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཅི་ཙམ་བཞུགས་པ་དེ་ཙམ་གྱིས་ང་ཚོའི་བོད་ལ་ཕན་ཐོགས་ཡོད་པ་དང་བོད་མིའི་བདེན་དོན་ལ་ཡང་ཕན་ཐོགས་ཡོད་པ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་གནང་ཞུ་གི་ཡོད་འདུག་ངའི་དོན་ཚན་གཉིས་དེ་དེ་རེད། ད་སྐུ་ཚེ་བརྟན་རོགས་གནང་། རྒྱལ་བ་རིན་པོ་ཆེ་བཞུགས་རོགས་གནང་ཟེར་ཡ་དང་ཆབས་ཅིག་ཏུ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་དྲན་ཤེས་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ། བཀའ་དྲིན་དེ་དྲན་པ་དང་ཆབས་ཅིག་ཏུ་ད་ལྟ་ང་ཚོ་གཙོ་སྐྱོང་གནང་མཁན་གཅིག་གིས་གསུངས་སོང་ཨ། རྒྱལ་བ་རིན་པོ་ཆེ་གི་གསུང་གི་ནང་ནས་ལྷག་བསམ་དང་སྙིང་སྟོབས་ཟེར་ཡ་གི་ཚིག་གཉིས་ཁོ་རང་ལ་སླེབས་སོང་ཟེར་ཡ། ད་གཙོ་སྐྱོང་གནང་མཁན་དང་པོ་དེའི་ངོས་ནས་ད་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ད་བརྟན་བཞུགས་ཟེར་ཡ་དེ་ད་རེས་རྣམ་པ་ཚོ་གཅིག་འཛོམས་ནས་ང་ཚོའི་ཆོས་ཀྱི་ཆོ་ག་འདྲ་བོ་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་བཅག་ཚར་བ། ཡིན་ན་བརྟན་བཞུགས་ངོ་མ་དེ་དེ་མ་རེད་པ། བརྟན་བཞུགས་ངོ་མ་དེ་བཀའ་དྲིན་དྲན་པ་དང་བཀའ་དྲིན་དྲན་ནས་ཨ་ནི་ང་རང་ཚོ་བྱས་ནས་ག་རེ། ད་ང་རང་ཚོ་མི་རེ་ངོ་རེའི་ཆ་ནས་ང་རང་ཚོའི་ལས་འགན་ཅིག་སྒྲུབ་ཐུབ་པ་ཡིན་ན། ད་ལྟ་གོང་དུ་གསུངས་པ་ལྷག་བསམ་དང་སྙིང་སྟོབས་ཀྱི་ཐོག་ནས་ལས་ཀ་ཅིག་སྒྲུབ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ངོ་མ་དེ་དེ་ཆགས་ཀྱི་ཡོད་རེད། དེའི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་པོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་ཤེས་ག་འདྲ་སེ་བྱེད་དགོས་ཡོད་མེད་ད་ངས་འདི་ནས་མང་པོ་ཞུ་དགོས་མི་འདུག་དུས་ཚོད་ཡང་མི་འདུག་ད་རྣམ་པ་ཚོ་ཁ་སང་དེ་ད་རེས་ཀྱི་དུས་སྟོན་གྱི་ནང་ལ་ཡ། བོད་དང་བོད་མིའི་མགྲིན་ཚབ་ཟེར་ཡ་གི་དེབ་འདི། ད་འདི་དབྱིན་ཇིའི་དེབ་རེད། མང་ཆེ་བྱེད་སྟངས་ཚང་མས་དབྱིན་ཇི་ཤེས་ཀྱི་རེད་བ། ད་བོད་ཡིག་སྒང་ལ་ཡོད་རེད། རྒྱ་ཡིག་ཐོག་ལ་སླེབས་ཚར་རེད། དེ་དེབ་དེ་ཀློག་གི་ཡོད་རེད་ཟེར་བྱས། ཀློག་ཚར་བ་དེ་ཚོ་ལག་པ་བཀྱག་དང་། ད་ལྟ་མང་ཕྱེད་ཀ་གི་ཀློག་ཚར་ཤག་ད་མུ་མཐུད་དེ་ཀློག་རོགས་གནང་། རྒྱལ་བ་ང་ཚོའི་བོད་མི་རིགས་དང་བོད་རྒྱལ་ཁབ་བོད་ཀྱི་རིག་གཞུང་ལ་བཀའ་དྲིན་ག་ཚད་ཆེན་པོ་ཡོད་མེད་དེབ་འདིའི་ནང་ལ་ཡོད་རེད། ད་ལྟ་ང་ཚོས་ཐུགས་ཀྱི་དམ་བཅའ་བཞི་གསུང་གི་ཡོད་རེད་བ། ཐུགས་ཀྱི་དམ་བཅའ་བཞི་གི་ནང་ནས་གསུམ་པ་དེ་ད་ང་ཚོ་ཐད་ཀར་འབྲེལ་བ་ཡོད་རེད། གཞན་དང་འབྲེལ་བ་ཡོད་མ་རེད་ཟེར་གི་ཡོད་མ་རེད་ད། འགྲོ་བ་མིའི་བྱམས་བརྩེ་གོང་འཕེལ་ཡར་རྒྱས་བཏང་ཡ། ཆོས་ལུགས་མཐུན་སྒྲིལ་དེ་ཚོ་ང་ཚོ་མི་སུ་ཡིན་ན་བྱེད་ཐུབ་ན་བྱེད་དགོས་རེད། ཡིན་པ་ཡིན་ན་ང་རང་ཚོ་སྐབས་སུ་བབ་པ་འབྲེལ་བ་ཡོད་པ་བྱེད་ཐུབ་པ་དེ་ག་རེ་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་མིའི་ངོ་བོ། བོད་ཀྱི་ཁོར་ཡུག་ད་གང་ལྟར་ཀྱང་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ང་རང་ཚོའི་སྐབས་སུ་བབ་པའི་ལས་འགན་དང་ང་ཚོས་སྒྲུབ་ཐུབ་ཡ་དེ་རེད། དེའི་རྒྱལ་བ་རིན་པོ་ཆེ་གིས་1949འི་ལོ་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་བོད་ཀྱི་དཀའ་ངལ་དེ་སེལ་ཡ་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ག་འདྲ་ཅིག་བསྐྱོན་ཡོད་མེད་དེ་དེབ་འདིའི་ནང་ལ་ཧ་ལམ་ཞིབ་ཕྲ་ཡོད་རེད། ཨ་ནི་མཁྱེན་མཁྱེན་པ་རེད་བ། ད་ང་ཚོ་ད་ལྟ་བཙན་བྱོལ་ལ་ཡོད་པའི་གནས་སྟངས་དེ་ང་ཚོ་ཡིན་གཅིག་མིན་གཅིག་སོ་སོ་ལ་དྲན་གསོ་བཏང་དགོས་རེད། ང་ཚོ་ད་རེས་འདི་ལ་ཕེབས་པའི་སློབ་ཕྲུག་མང་པོ་ཅིག་ཕྱི་རྒྱལ་ནས་ཕེབས་པ་ཡིན་གྱི་རེད། ཡིན་པ་ཡིན་ན་ང་ཚོ་བོད་མི་རིགས་དེ་ད་ལྟ་ག་འདྲ་ཅིག་ཆགས་བསྡད་ཡོད་མེད། བོད་ནང་ལ་བོད་ཡོངས་རྫོགས་རྒྱ་མིས་དབང་སྒྱུར་བྱས་ནས་བཙན་དབང་འོག་ལ་ཡོད་པ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ད་ལྟ་བཙན་བྱོལ་གྱི་ངོ་བོ་ཐོག་ལ་གནས་བསྡད་ཡོད་རེད་བ། དེའི་ང་ཚོ་ཡིན་གཅིག་མིན་གཅིག་སོ་སོ་ལ་དུས་རྒྱུན་དུ་དྲན་གསོ་བཏང་དགོས་རེད། དེ་དྲན་གསོ་མ་བཏང་ཡིན་ན་བརྟན་བཞུགས་ཕུལ་ཚར་ནས་ང་ཚོ་ཕར་འགྲོ་ཚར་དུས་སྣང་བ་དག་ནས་སྣང་བ་སྐྱིད་པོ་འདྲ་བོ་ཆགས། དེ་འདྲའི་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ང་རང་ཚོ་ད་ལྟ་བཙན་བྱོལ་གྱི་གནས་སྟངས་ང་ཚོས་ང་རང་ཚོ་སོ་སོའི་ངོས་ནས་ལས་འགན་བསྒྲུབས་ནས་ཨ་ནི་བརྟན་བཞུགས་ཕུལ་དགོས་ཡོད་རེད། དེ་ད་ལྟ་གོང་དུ་ཞུས་པ་རྒྱལ་བ་རིན་པོ་ཆེ་གི་ལས་འགན་ཆེན་པོ་བཞི་གི་ནང་གི་གསུམ་པ་དེ་ད་གཙོ་ཆེ་ཤོས་ཆགས་འདུག་ང་ཚོ་ཡུལ་ལུང་དང་ས་ཆ་ག་བ་ལ་གནས་མིན་ལ་མ་ལྟོས་པར་ང་རང་ཚོའི་ངོས་ནས་གཅིག་ནི་ང་ཚོ་བོད་པ་ཡིན་པ་དུས་རྒྱུན་དུ་ང་ཚོ་དྲན་གསོ་བྱེད་དགོས་ཡ། བོད་པ་གཅིག་ཡིན་པའི་ཆ་ནས་ང་ཚོ་ལས་འགན་གཅིག་ཡོད་པ། འོས་འགན་གཅིག་ཡོད་པ། འོས་འགན་དེ་ང་རང་ཚོ་སོ་སོའི་ངོས་ནས་ནུས་པ་ག་ཚད་ཡོད་མེད་ལ་མ་ལྟོས་པའི་འོས་འགན་དེ་སྒྲུབ་དགོས་ཡ། ད་ཉུང་མཐའ་ཡང་ང་ཚོ་བོད་པ་གཅིག་ཡིན་པའི་ཆ་ནས་ང་ཚོ་བོད་ཡིག་དང་བོད་སྐད་རྒྱུན་འཛིན་བྱེད་དགོས་ཀྱི་ཡོད། དེ་ག་རེ་བྱས་ནས་ཤུགས་ཆེན་པོ་དེ་བཤད་ཀྱི་ཡོད་རེད་ཟེར་ན། བོད་ནང་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ང་ཚོ་ད་ང་བོད་ནང་ནས་སླེབས་ནས་ད་ལོ་མང་པོ་འགྲོ་རེད། ལོ་30་སོ་གྲངས་འགྲོ་ཚར་རེད། ཡིན་ན་ཕྱི་ལོ་1990་གོ་གྲངས་ལ་ང་ཚོ་བོད་ནང་ནས་མ་སླེབས་གོང་ལ་ང་ཚོ་རེ་བ་ག་རེ་རྒྱག་གི་ཡོད་རེད། གཅིག་ནི་ང་ཚོ་དབུ་ཁྲིད་བླ་ན་མེད་པ་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་ང་ཚོ་རྒྱ་གར་ལ་རེ་བ་རྒྱག་ས་ཡོད་བསམ་བསམ་གི་ང་ཚོ་རེ་བ་རྒྱག་ས་གཅིག་རེད། གཉིས་པ་དེ་ང་ཚོ་ག་རེ་ལྟ་བསྡད་ཡོད་ཟེར་ན། རྒྱ་གར་ལ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་བཙན་བྱོལ་གྱི་གཞུང་ཅིག་ང་ཚོ་ཡོད་བསམ་བསམ་ཅིག་གསུམ་པ་དེ་རྒྱ་གར་ལ་ང་ཚོ་མི་མང་ཡོད། བོད་མི་མང་གི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡང་ང་ཚོ་འཐབ་རྩོད་དང་ང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་ན། ང་ཚོ་བླ་མ་དང་ང་ཚོ་སྒྲིག་འཛུགས་དང་ང་ཚོ་མི་མང་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་བསམ་ནས་བོད་ནང་གི་མི་མང་གིས་ང་ཚོ་རེ་བ་བཞག་གི་ཡོད་ད། བོད་ནང་གི་མི་མང་གི་རེ་བ་ག་ཚད་བཞག་པ་ནང་བཞིན་ང་རང་ཚོའི་ངོས་ནས་ཨ་ནི་འགན་དེ་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེའི་ཆེད་དུ་ངས་ད་ལྟ་གོང་དུ་ཞུས་པ་དེ་ལ་ང་ཚོ་ན་གཞོན་ཚོ་ལ་ཡ་ལས་འགན་གཙོ་ཆེ་ཤོས་ཅིག་ང་རང་ཚོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། མི་རིགས་ཀྱི་ངོས་འཛིན་མ་བརླག་པ། མི་རིགས་ཀྱི་ངོ་བོ་དང་མི་རིགས་ཀྱི་ངོས་འཛིན་དེ་ག་རེ་ལ་རག་ལས་ཡོད་རེད་ཟེར་ལབ་ན། ང་ཁྲག་དེ་བོད་པ་ཡིན་ཟེར་ནས་ཕན་གྱི་ཡོད་མ་རེད། རིག་གནས་ལ་རག་ལས་ཡོད་རེད། རིག་གཞུང་ལ་རག་ལས་ཡོད་རེད། རིག་གཞུང་དེ་ག་རེ་སྒང་ལ་གནས་བསྡད་ཡོད་རེད་ཟེར་ན། བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་གནས་ས་དེ་བོད་ཀྱི་སྐད་དང་ཡི་གེ་རེད། ད་རྒྱ་ནག་གཞུང་གི་སྲིད་ཇུས་ལྡན་པ། འཆར་གཞི་ལྡན་པ། སྒྲིག་འཛུགས་ཡོད་པའི་སྒོ་ནས་བོད་ནང་གི་སྐད་ཡིག་དང་རིག་གནས་རྩ་མེད་བཟོ་གི་ཡོད་པ་མ་ཟད། ད་ནང་པའི་ཆོས་ཡིན་ན་ཀྲུང་གོ་ཅན་དུ་བསྒྱུར་ཟེར་ནས་རྦད་དེ་རིམ་པས་རྩ་མེད་བཟོ་ཡག་གི་ཐབས་དང་ཇུས་སྣ་ཚོགས་བསྟེན་ནས་སྤེལ་གི་ཡོད་རེད། བོད་ནང་གི་མི་མང་གི་ད་བློ་ཁོག་དང་སྙིང་སྟོབས་ད་ཧ་ལས་པ་རེད། དེ་ཡིན་པ་ཡིན་ན་ཡང་རྒྱ་ནག་གི་འཆར་གཞི་ལྡན་པའི་ཐོག་ནས་ལས་འགུལ་དེ་སྤེལ་ཡོང་དུས། ང་རང་ཚོ་ཕྱི་ལོགས་ལ་ཡོད་པའི་བོད་རིགས་ཡོད་དོ་ཅོག་གིས་ང་ཚོའི་ཆོས་དང་རིག་གཞུང་དང་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ངས་གཅིག་ཞུས་ན་བསམ་གྱི་འདུག་གཉིས་པ་དེ་ད་ང་ཚོ་གལ་ཆེ་ཤོས་ཅིག་ང་ཚོ་གཏམ་དཔེ་ཅིག་ཡོད་རེད། བོད་ལ་གཏམ་དཔེ། ང་ཚོ་ལུང་པ་གི་གཏམ་དཔེ་རེད། ད་བོད་ཀྱི་གཏམ་དཔེ་ཟེར་ན། མཛུ་གུ་ལྔ་བརྐྱངས་ཁུ་ཚུར་ཟེར་ཡ་ཅིག་ཡོད་རེད། མཛུ་གུ་ལྔ་ཡོད་རེད། མཛུ་གུ་ལྔ་རེ་རེ་གི་ཤུགས་ཡོད་མ་རེད། མཛུ་གུ་ལྔ་དེ་རྡོག་རྡོག་བྱས་ན་ད་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ང་ཚོ་ད་གཞོན་སྐྱེས་ཚོ་ལ་ཡང་དཀའ་ངལ་དེ་ཡོད་མ་རེད། ང་ཚོ་བོད་པ་གང་ཡིན་པ། ང་རང་ཚོ་ལུང་ཚན་དང་ད་ཆོས་ལུགས་དང་དེ་འདྲ་གི་དབྱེ་བ་གཞོན་སྐྱེས་ཚོ་ལ་དེ་ལས་ཡོད་མ་རེད། གཅིག་ལུང་ཚན་དང་དེ་འདྲ་གི་དབྱེ་བ་བྱེད་ཡ་མ་དགོས་པ་བྱས། བོད་པ་རྡོག་རྩ་གཅིག་སྒྲིལ་གྱིས་མཐུན་སྒྲིལ་བྱེད་དགོས་ཡ་དེ་དེ་དཔེ་གལ་ཆེན་པོ་རེད། ད་ལྟ་འདིར་བཞུགས་པའི་ད་གཞོན་སྐྱེས་མང་ཆེ་ཤོས་ཀྱི་མི་རབས་གསར་པ། ཨ་ནི་དངོས་གནས་དྲང་གནས་མ་འོངས་པ་བོད་ཀྱི་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་སྲོག་ཤིང་དང་ཨ་ནི་གཞི་རྟེན་ནང་བཞིན་ཆགས་བསྡད་ཡོད་དུས། དེ་ཚོའི་ཐོག་ལ་རྒྱུན་དུ་བསམ་བློ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་བསམ་ཅིག་སོགས་ལ་མང་པོ་བྱས་ཁ་ལག་སང་། སོགས་མང་པོ། ཁོང་ལ་གང་ནམ་གྱི་མིང་ཨོ་མ་རིན་ཆེན་ཞིག་ལ། འདི་རེ་སི་ཊོ་རེན་ཊི་ཀོ་ཡིན་ཁོ་ལ་ནི། ཇུ་ནི་པར་ཀེ་རེད། ང་ནི་འདི། སོལ་མང་པོ་འདུག་སྒོར་ལོ་ཞིག་རེད། དེ་ལ་སྨོན་ལམ་དགེ་རྩ་ཚོགས་པ་ལས་ཞིག་འདུག་སྨོན་ལམ་ཅེ་རི་ཊེ་བལ་ཊ་རསི་ཊི་ལ་ཞིག་དེ་ད་ཡུལ་དེ་ཆོས་ལུགས་ཚོང་སོགས་དེ་མང་ཆེ་པོ་ཏི་ཡུལ་རེད་ཤག་ གཞོན་སྐྱེས་མང་པོ་སླེབས་མི་འདུག་མི་འདུག་ཡང་ཞོགས་པ་ཏིས་སྔ་པོ་རང་ཡིན་ས་རེད། ཞོགས་པ་ཨོ་པ་ནིང་སེ་རི་མོ་ནི་ལ་མི་སེ་སླེབས་མ་ས། ཡག་པོ་བཟོས་ཤག་གྲ་སྒྲིག་ཡག་པོ་བྱས་ཤག་འདི་གྲོང་ཚོ་བཙོང་གི་འདུག་མི་འདུག་གོ་ལེ་ཞིག་མ། ཁོ་ཚོ་ཁར་བཙོང་བར་བྱེད་གཡུག་ཆུ་རུ། Disabled people with disabilities in the carpet weaving. Then we're giving, helping them get a livelihood. So because we really think that compassion, empathy is important in business. Otherwise, it's just for profit and that's not enough. So that's why we're, no, no. You can look up Karuna facility. ང་ཚོ་ད་མི་མང་ལ་དེ་གོ་རྟོགས་དེ་སྤེལ་བྱས། མི་གཅིག་གིས་ཉི་མ་གཅིག་ལ་དེ་འདྲའི་ཡི་གེ་ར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 ེ་བྲིས་དང་། ཝི་ཀི་པི་ཌི་ཡ་ཝི་ཀི་ག་ཅི་ཙམ། IAS ལ་ག་རེ་འདུག་ལབ་ན་ཁྱོད་ཌི་སི་ཀི་རིབ་ཤན་ཊ་རན་སི་ལེཊ་བྱས་འདུག་ར། པར་ག་ཅི་དེ་མི་འདུག་ཡང་ཡིན་ནའི་IAS ལ་ཀོན་ཊི་བིའུཊ་བྱས་ཡ་རེད། ང་ཚོ་ད་ལྟ་ད་ལོ་ཝི་ཀི་མི་ནི་ཡ་ག་ཅི་ནའི་རོ་བི་ལ་བོད་པ་འགྲོ་ཡོད་རེད་ར། ཨ་ནི་ད་ལོ་དེ་འདྲའི་ཐོབ་ཉེན་ན་གཅིག་རྒྱ་གར་ཅིག་ཡོད་རེད། རྗེས་མ་ལ་ང་ཚོ་དམིགས་ཡུལ་དེ་བོད་པ་ཅིག་དེ་ལ་སླེབས་ན་ལས་ཆོག་ར། ཡ། ལགས་སོ། They learn shit about the system. འགོ་ཚུགས། ད་ལོ་རྒྱུས་སྦྱང་ཡ་ན་མ་མཐའ་ཡང་བོད་པ་ག་ཅིག་ལོ་རྒྱུས་སྒང་རྒྱ་མི་མང་པོ་ཞིག་ཤེས་ཀྱི་ཡོད་ར། དེའི་སྒང་ལ་ང་རང་གི་ལན་འདེབས་བྱེད་ཡ་དང་རྩོམ་ཡིག་བྲིས་ཡ་དང་དེབ་པར་ཡ་དང་མི་ལ་ཌི་བེཊ་བྱེད་ཡ་དེ་ཆུང་གི་རེད་བསམ་སོང་ར། བྱས་ཙང་ཨ་ནི་སོ་སོ་དགའ་ཞེན་ཡོད། ཨ་ནི་སོ་སོ་དེའི་སྒང་སོ་སོའི་འཇོན་ཐང་དེ་ཚོ་ཡོད་ཡ་བྱས། ཨ་ནི་དེའི་སྒང་སོ་སོ་ཆེད་ལས་དང་འབྲེལ་ཡི་སྒང་ནས་ཨ་ནི་བོད་པ་སྤྱི་ཚོགས་ལ་ཕན་ཡང་ཐོགས་ས་རེད་བསམ་བྱས། ཨ་ནི་རྒྱུ་མཚན་དེ་གསུམ་སྒང་ནས་ཨ་ནི་ལོ་རྒྱུས་སྦྱང་དགོས་རྒྱུ་མཚན་གཙོ་བོ་དེ་ཡིན། དེ་ན་མང་པོ་ཅིག་ངས་མང་ང་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ར། དེ་འདྲས་འདུག་ངས་ང་རང་གི་ལོ་རྒྱུས་ལྟ་ཚུལ་ལབ་ར། ཨ་ནི་ང་རང་གི་ལོ་རྒྱུས་བྱེད་དགོས་རྒྱུ་མཚན་དེ་ག་ལ་ངས་ཏིས་ཅིག་ང་རང་བསམ་ཚུལ་བཤད་པ་ཡིན་ན། ཨ་ནི་རྗེས་ལ་དྲི་བ་ཡོད་ན་དེ་ག་གྲོས་བསྡུར་བྱེད་ཆོག་ར། ད་སྤྱིར་བཏང་དེ་རིང་ཁ་སང་ཚིག་གཅིག་ད་འདི་རོ་དུས་ཚོད་ལ་ཚིག་ཁ་ཤས་ཤིག་དང་བྷ་ཛ་ཝར་ཌི་ཁ་ཤས་ཤིག་དང་དཔེ་བཞག་དེ་རིང་ཁ་སང་མང་ཆེ་གི་ཁས་ལེན་བྱེད་དེ་ཁི་རི་ཊི་ཀལ་བྱེད་དགོས་རེད་རོ། ཡིན་ན་ངས་མཐོང་ཚར་ལ་བསམ་བསམ་ཁི་རི་ཊི་ཀལ་གི་དོན་དག་དེ་ཡོད་ར། ཁི་རི་ཊི་ཀལ་ལབ་དུས་ག་དུས་ན་ཕྱི་ལོགས་ལ་དྲི་བ་དྲི་ས་ཞིག་མ་གཏོགས་ར། སོ་སོ་སོའི་གི་དྲི་བ་དྲི་མཁན་གྱི་བློ་བརྗོད་ར། དྲི་བ་དྲི་མཁན་གྱི་བསམ་བློ་བརྗོད་ར། དེ་གི་རྒྱབ་ལྗོངས་ག་རེ་དེ་ག་བ་ནས་སླེབས་ལབ་ཤོད་ར། འདི་དེས་དྲི་བ་ཉུང་ཉུང་རུ་གསུང་གི་འདུག་ར། འོན་ཀྱང་ཨི་ཊ་ལི་ཡན་མར་ཁི་སིསི་ཕི་ལོ་སོ་ཕར་ཨན་ཊོ་ནི་ཡོ་གྷ་རམ་ཤི་ལབ་ཡོད་རེད། ཁོ་རང་གི་ལབ་སྟངས་བྱས་ན། ལོ་རྒྱུས་ཀྱིས་ང་ཚོ་ནང་ལོགས་ལ་ད་ཁ་ལོ་ད་ལོ་རྒྱུས་ཀྱིས་ང་ཚོ་བསྐྲུན་བཞག་ཡོད་རེད་ཟེར། ངས་ཚིག་འདི་མདོར་བསྡུས་ཤིག་ངོ་སྤྲོད་ཞིག་འདི་དོན་བརྗོད་བྱེད་ཡོད་ར། ལོ་རྒྱུས་ཀྱི་འཕེལ་རིམ་ཞིག་ནང་ལོགས་ང་ཚོ་ཚང་མ་བསྐྲུན་བཞག་ཡོད་རེད་ར། ང་ཚོ་གི་བསམ་བློ་འདི་ལོ་རྒྱུས་ཀྱི་འཕེལ་རིམ་ཞིག་ནང་ལ་བཟོས་བཞག་ཡོད་རེད། ཡིན་ན་ཡང་ག་རེ་ཆགས་ཡོད་ལབ་ན། ད་ང་ཚོ་བཟོ་ཡས་ཀྱི་བརྒྱུད་རིམ་བརྗོད་ར། དེ་པྲོ་ཌག་ཤན་གྱི་པྲོ་སེ་སི་བརྗོད་ར། འོ་ནི་ང་ཚོ་ཚང་མ་དྲན་པ་བརྗེད་ཚར་རེད་མང་ཆེ་ཅིག་ར། དྲན་པ་བརྗེད་དུས་ཁི་རི་ཊི་ཀལ་ཀོན་ཤི་སི་ནེ་སི་དགོས་ཡོད་ན། དང་པོ་འདི་དྲན་པ་གསོ་ཡས་རེད། ང་ཚོ་ད་ལྟ་འདི་ང་རང་བསམ་བློ་བཏང་སྟངས་འདི་ག་བ་ནས་སླེབས་རེད་ར། འདི་བསམ་བློ་འདི་ལབ་དུས་ངེད་ཀྱི་ད་ལྟ་ལོ་རྒྱུས་མང་ཆེ་ཅིག་འདི་ཡིན། ད་ག་ལབ་རེད། ད་ལྟའི་གི་ལོ་རྒྱུས་ར། ཨིན་ཇི་ནང་ཞུ་བ་ནི་History of the Present ལབ་ར། ད་སྤྱིར་བཏང་ལོ་རྒྱུས་ཆ་ཚང་ལ་ད་ལྟ་དུས་ཚོད་དང་འབྲེལ་བ་མེད་ཀྱི་ཡོད་མ་རེད། ང་ཚོ་ལོ་རྒྱུས་ག་འདྲ་བྱས་ནས་ད་ལྟའི་གི་དྲི་བ། ད་ལྟའི་གི་ཀོན་སརན། ད་ལྟའི་གི་ད་ང་ཚོ་ག་ལབ་དཀའ་ངལ་ག་རེ་ཡིན་ན་དེ་ལ་གཞི་བཟུང་བྱས་ང་ཚོ་ལོ་རྒྱུས་མར་འཚོལ་ག་འགྲོ་བ། འདི་ལན་ཅིག་འཚོལ་ག་འགྲོ་བ་ར། ཡིན་ནའི་History of the Present ལབ་ར་ཁྱད་པར་ཏིས་ཅིག་ག་རེ་ལབ་ན། འདི་གི་དོ་སྣང་འདི་འདས་པ་ལས་མང་ད་ལྟ་ང་ཚོ་བསམ་བློ་བཏང་སྟངས་འདི་ག་འདྲས་སླེབས་ཤག་དཔེ་བཞག་ན། ད་ལྟ་ང་ཚོ་གི་ངོ་བོ་ཟིན་སྟངས་བརྗོད་ར། ཨའི་ཌེན་ཊི་ཊི་བརྗོད་ར། ད་ང་ཚང་མ་ང་བོད་པ་ཡིན། ཡང་ང་བོད་པ་ཡིན་དུས་ང་ལ་འགན་འདི་འདྲས་ཡོད་རེད། དེ་འདྲས་བསམ་བློ་བཏང་སྟངས་བརྗོད་ར། གཅིག་པ་གཅིག་རྐྱང་ང་ཚོ་གཞུང་ལ་བསམ་བློ་བཏང་སྟངས་བརྗོད་ར། གཞུང་ལབ་ན་འདི་འདྲས་བྱེད་དགོས་རེད། ཡང་མིན་ན་ང་ཚོ་ཐོབ་ཐང་ལབ་ན་འདི་ང་ཚོ་ཐོབ་ཐང་རོགས་ཡ་ལབ་ཡོད། ང་ཚོ་ནམ་རྒྱུན་སྐད་བཤད་དུས་ར། དེ་ནང་བཞིན་དེ་འདྲའི་བསམ་བློ་ང་ཚོའི་གི་ཨེ་ཛམ་ཤན་བྱེད་རྒྱུ་དང་ང་ཚོ་ཡིན་ཤག་ཤག་བྱེད་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་དེ་ཚོ་ཚང་མ་ལ་ལོ་རྒྱུས་ཡོད་བསམ་གྱི་འདུག་དེ་ཚོ་ཚང་མ་རང་བཞིན་དེ་འདྲ་གང་ཡང་མ་རེད་ལ། ཡང་ཧི་སི་ཊོ་རི་ཀལ་ག་རེ་ལོ་ཇི་ཀལ་ཨི་ཝོ་ལུ་ཤན་གྱི་པྲོ་སེ་སི་ནང་སླེབས་རྒྱུ་དེ་འདྲ་གང་ཡང་མ་རེད། དེ་ཚང་མ་ལ་ལོ་རྒྱུས་ཡོད་བསམ་གྱི་འདུག་ར། དེ་ངེད་ཀྱིས་ད་ང་རང་གི་དོ་སྣང་མང་ཆེ་ཅིག་དེ་ལོ་རྒྱུས་ཀྱི་འཚོལ་ཐབས་ཤིག་བྱེད་ཀྱི་ཡོད། དཔེ་མཚོན་འདྲ་བོ་བཞག་པ་ན་ང་ཚོ་སྐྲ་བཞར་སྟངས་ལ་སྐར་མ་8་མི་འདུག་སྐར་མ་འགྲིག་བཞག་གཅིག་བྱས། དཔེ་བཞག་ན་ག་ལབ་རེད། ངེད་ཀྱི་བསམ་ཚུལ་ལ་འདི་ལྟ་སྟངས་གཉིས་ཡོད་བསམ་གྱི་འདུག་ང་ཚོའི་གི་བེ་སིག་ཌི་ཛ་ཡར། ང་ཚོའི་གི་འདོད་པ་ཡིན་ན་ཡང་འདི་ལ་ལོ་རྒྱུས་ཡོད་བསམ་གྱི་འདུག་ང་ཆུང་ཆུང་སྐབས་དུས་ཡོད་ཉི་མ་རྟག་པར་གོས་ལོག་བརྗེ་གི་མེད། དེ་རིང་ཁ་སང་གོས་ལོག་བརྗེ་གི་ཡོད་རེད་བ། ག་ཅིག་ལབ་ན་གཅིག་བྱས་ན་ཁེ་པི་ཊ་ལིསི་པྲོ་ཌག་ཤན་ནང་ལོགས་དེ་རིང་ཁ་སང་ག་རེ་H&M དང་fast production ཚོ་གི fast fashion production ཚོ་གི་སི་ཛན་52ཡོད་རེད་དོ། དེ་འདྲའི་བརྒྱུད་ནས་ང་ཚོ་ཌི་ཛ་ཡར་གསར་པ་ཞིག་བསྐྲུན་གྱི་འདུག་ར། དེའི་ཌི་ཛ་ཡར་གྱིས་ད་ལྟ་ང་ཚོའི་གི་ཨེག་བྱེད་དགོས་ར། དེ་འདྲ་ཡིན་དུས་ང་ཚོའི་གི་བེ་སིག་ཌི་ཛ་ཡར། ང་ཚོའི་གི་བསམ་བློ་བཏང་སྟངས་ཆ་ཚང་ཅིག་ལ་ངས་ལོ་རྒྱུས་ཡོད་བསམ་གྱི་འདུག་ར། དེ་ཡིན་དུས་དཔེ་བཞག་ན་ངས་དཔེ་མཚོན་ཅིག་དེ་དྲན། ང་ཚོ་ཧེར་སི་ཊའིལ་ཡོད་ར། ཆོས་མེད་སྐུ་ངའི་སི་ལའིཌ་འདི་ཅིག་ཁ་ཕེ་རུ་ཞིག་ཡོད། ངས་ཧོ་མེ་ལ་ཡོད་ར། ངས་འདི་བེད་སྤྱོད་བྱེད་དགོས་ན་སྐར་མ་འདང་གི་ཡོད་ན་མེད་ན་བསམ་སོང་ར། བ་ཞིག་ངས་ད་ཅི་ལབ་ནས། ངས་དང་པོ་ཅིག་བསྟན་རོགས་བྱེད། སི་ལའིཌ་དང་པོ་ཅིག་ཤོར་རེད། དང་པོ་དེ་ར། འདི་རེད་འདི་རེད། དཔེ་བཞག་ན་ང་ཚོ་གོས་ལོག་གྱོན་སྟངས་དེ་རིང་ཁ་སང་ང་ཚོ་བུ་བུ་མོ་གོས་ལོག་གྱོན་སྟངས་དབྱེ་བ་ཡོད་ར། སྐྲ་བཞར་སྟངས་མང་ཆེ་སྤྱིར་བཏང་ཁ་ཤས་སྐྲ་རིང་པོ་ཡོད་རེད། ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བུ་ཡིན་ན་སྐྲ་ཐུང་ཐུང་། བུ་མོ་ཡིན་ན་སྐྲ་རིང་པོ་ར། དེ་ཚོ་ཚང་མ་གཅིག་རང་བཞིན་གྱིས་མ་རེད་བ། དེ་ཚོ་ལ་ལོ་རྒྱུས་ཡོད་ར། ངའི་གི་དོ་སྣང་བྱུང་ཡ་ལ་འདི་ག་ལ་ང་ཉམས་ཞིབ་འདི་ག་ལ་བྱེད་དགོས་མ་རེད། དེ་ན་ངས་དཔེ་མཚོན་འདྲ་ཞུ་གི་ཡོད་ར། ཕྱོགས་དབྱིན་ཇི་ཐོག་ནས་བལྟས་པ་ཡིན་ན་འདི་རེད། ང་ཚོ་ཁམས་བསམ་གཏན་སྤོལ་ལ་ནི་རྡོ་རྗེ་གླིང་དང་ཀ་ལིམ་པོང་ལ་བཞུགས་མཁན་ཅིག་1920བྲིས་ཀྱི་ཡོད་རེད་ར། དེ་ངའི་ཐིམ་འདི་མང་པོ་ཞིག་ནང་མཐོང་གི་འདུག་བོད་པ་སྔོན་མ་བོད་མ་ཤོར་གོང་ནས་བོད་པ་ཕྱི་ལོགས་འགྲོ་དུས་མང་ཆེ་ག་ལས་ཟེར་ན་བུ་བུ་མོ་ཡིན་ངོ་ཚ་པོ་མི་འདུག་ལབ་འདུག་ཁ་ཅིག་མང་ཆེ་སྐྲ་རིང་པོ་བྱས་གོས་ལོག་ཡིན་ན་ཡང་ང་ཚོ་འདི་རེད་བ། ད་དེ་རིང་ང་ཚོ་འདི་གྱོན་གོ་མ་རེད་བ། དེ་ཡིན་དུས་བུ་བུ་མོ་གི་དབྱེ་བ་འདི་གསལ་པོ་ཞེ་དྲག་མེད་པ་ཅིག་ཁོ་རང་ཚོ་ལ་ཚོར་གི་འདུག་ལ་གཞན་པ་གིས་ཡང་ཡང་གི་འདི་གི་ཀོ་མེན་ཊི་བྱེད་ཀྱི་འདུག་རེད་བ། ད་འདི་ཡིན་དུས་བཙན་བྱོལ་ནང་སླེབས་ས་ནི་ད་ང་ཚོ་དེང་རབས་ཀྱི་སྤྱི་ཚོགས་ཤིག་ནང་སླེབས་རེད་བ། ད་སོ་སོའི་ལྟ་སྟངས་ཅིག་ཁ་ལ་ད་དེང་རབས་ཀྱི་སྤྱི་ཚོགས་ནང་སླེབས་དུས་ང་ཚོ་དེང་རབས་ཀྱི་བྱེད་སྟངས་བྱེད་དགོས་རེད། སེ་ཀེན་ཌི་30ཡོད་ས་རེད་ལ། དེ་ངས་འདི་ལྟར་འདི་མཇུག་བསྡུས་ཡིན། སོང་དང་སོང་དང་། དེང་རབས་ཀྱི་སྤྱི་ཚོགས་ཤིག་ནང་སླེབས་དུས་ང་ཚོ་དེང་རབས་ཀྱི་སྤྱི་ཚོགས་ཀྱི་བྱེད་སྟངས་བྱེད་ལུགས་བྱེད་དགོས་རེད་ལབ་ཡོད་རེད་བ། འདི་ཚུར་ཕྱོགས་དེ་འདི་རེད། 1964ལ་བོད་གཞུང་གིས་ང་ཚོ་འདིར་ལམ་སྟོན་རེད། ད་མི་མང་ལ་ཡོད། ད་ང་ཚོ་དེང་རབས་ཀྱི་སྤྱི་ཚོགས་སླེབས་དུས་ག་རེ་ག་རེ་བྱེད་དགོས་ཡོད་མེད། དཔེ་བཞག་ན་སྣབས་ཐུག་ཡན་ཆད་ཕྱི་དགོས་རེད། གོས་ལོག་གཙང་མ་གྱོན་དགོས་རེད། བུ་ཡིན་ན་གོས་ལོག་ཁ་ཁ་ཡོད་ད། བུ་མོ་ཡིན་ན་གོས་ལོག་ཁ་ཁ་ཡོད་ད། དེ་ཚོ་གྱོན་དགོས་རེད་ད་ཟེར་བ། ཨ་ནི་དཔེ་བཞག་ན་འོག་ལ་ངས་རྟགས་གཉིས་པ་བཞག་ད། འདི་ནང་ལོགས་བོད་ལ་ཡིན་ན་ང་ཚོ་བུད་མེད་ཡིན་ན་སྟོད་རང་མ་བསྡད་དེ་ཁྱེད་ངོ་ཚ་བརྩི་གི་མ་རེད། ད་དེང་རབས་ཀྱི་འདི་ན་ཚིག་ཅིག་ག་རེ་བེད་སྤྱོད་རེད། སྤྱིར་བཏང་གི་འཛམ་གླིང་སྤྱི་ཡི་འགྲོ་སྟངས་universal custom བརྗོད་ར། འདི་ག་རེ་ལབ་ན་ང་ཚོ་འདི་ཚོ་གྱོན་བཀག་དགོས་རེད་ད་ཟེར་བ། ད་འདི་ཡིན་དུས་ང་ཚོ་མོ་ཌརན་གྱི་དུས་ཚོད་ཅིག་ནང་སླེབས་དུས་ང་ཚོ་གི་བྱེད་སྟངས་བྱེད་ལུགས་མང་པོ་ཞེ་པོ་ཅིག་སྦྱངས་ཡོད་རེད་བ། ངས་ཡིན་དུས་ད་ལྟའི་གི་ད་བྱེད་སྟངས་བྱེད་ལུགས་ཀྱི་ལོ་རྒྱུས་དེ་ང་མགོ་ཚོས་ཐབས་ཤིག་ཡོད། ང་རང་གི་ལྟ་ཡ་དེ་རང་དབང་དེ་ཡིན། ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་ཆེ། ཚང་མ་ཧ་གོ་ར། ད་རྒྱ་ནག་གི་ནམ་རྒྱུན་ང་ཚོ་ཨ་ནི་གལ་སྲིད་གོང་ས་14པ་བོད་ལ་སྤྲད་ཡིན། བོད་ཀྱི་བླ་མ་ཆ་ཚང་ངོས་འཛིན་བྱེད་ཡ་ལ་ཡིན་གཅིག་མིན་གཅིག་76ཅིག་ངོས་འཛིན་བྱེད་དགོས་པའི་ཁྲིམས་གཅིག་བཟོས་བཞག་ཡོད། དེ་ཡིན་ཙང་ང་ཚོ་ཐོབ་ཐང་ཚང་མ་རྒྱ་ནག་གཞུང་ལ་ཡོད་ལ། ད་ལྟ་ཉེ་བ་དེ་མོ་རང་གིས་གསུངས་པ་ལྟར་རེད། བོད་དེ་ང་ཚོའི་ཆ་ཤས་རེད། ཆ་ཤས་ཡིན་ཙང་ཨ་ནི་བོད་ནང་བླ་མ་ངོས་འཛིན་བྱེད་ཡ་དང་བོད་ནང་གི་ད་ཆོས་དང་ཆབ་སྲིད་ཀྱི་དབང་ཆ་ཆ་ཚང་དབང་ཆ་ཨ་མ་དེ་རྒྱ་ནག་གཞུང་ལ་ཡོད་པ་རེད། ཡོད་རྒྱུ་མཚན་དེ་ཨ་ནི་ལོ་རྒྱུས་སྒང་ནས་ཨ་ནི་ང་ཚོ་དེ་འདྲ་ཁྲིམས་སྔོན་མ་ནས་བཟོས་མྱོང་ཡོད་པ་རེད་ལབ་དགོས་ད། ད་ནས་ལག་པས་སྙོབ་ས་མ་རེད། འབྲས་བུའི་ཐུགས་བསམ་བཞེས་ནས་རྐུ་མ་ནང་ལ་བབས་བསྡད་ཟེར་ཏེ་གོ་མྱོང་སྟེ། ཚིག་འདི་འདྲ་ཞིག་ཡོད་རེད། དེ་ཚོ་ཕལ་ཆེར་རྒྱལ་དབང་སྐུ་ཕྲེང་དྲུག་པའི་ཚིག་ཡིན་པ་ཡོད་པ་བཞིན། ང་ཚོའི་བསམ་པ་ལ་ཡ། ད་ང་ཚོ་མི་སྒེར་གྱི་གཞས་དེ་ཚོའི་ནང་ལ་ཡ་ཆོས་ཏོག་ཙམ་ཡོད་རེད། འཇིག་རྟེན་ཏོག་ཙམ་ཡོད་རེད། ད་འཇིག་རྟེན་ལབ་དུས་ང་ཚོ་common people ལབ་པ་རེད་ད། ཨ་ནི་ག་ལབ་པ་རེད་ཟེར་ན། དཔེ་དེ་ཁམ་བུའི་སྡོང་པོར་བཞག་པ་རེད་བ། དོན་དག་དེ་ང་ཚོ་ནང་ཁུལ་གྱི་བཤད་པ་རེད། ད་དེ་ནི་འདི་ཞིག་བཤད་པ་རེད། མི་སྒེར་ནང་ལ་དོན་དག་ཅིག་ཡོད་རེད། ཡང་དེ་ནི་ཆོས་ཀྱི་ཐོག་ནས་དོན་དག་ཅིག་ཡོད་རེད་བ། ཁམ་སྡོང་མཐོན་པོའི་གི་འབྲས་བུ་ཤར་བ་ད་ཁམ་བུ་ཡིན་ནའི་འབྲས་བུ། ཁམ་བུའི་མེ་ཏོག་དེ་འབྲས་བུ་དེ་སྨིན་སོང་ན། ཁོ་རང་ས་ལ་ཟག་གི་རེད་ཟེར་བ་རེད་བ། བྱས་ཙང་དོན་དག་མེད་པར་རྡོ་གཞུས་བྱས་ཁམ་བུ་མ་བབས། ཨ་ནི་ཁམ་བུ་ཚོས་ཡོད་མ་རེད་ལབ་པ་རེད། འདི་ག་རེ་ལབ་པ་རེད་ཟེར་ཙམ་པ་ལ་ཡ་ད་ང་ཚོ་ག་ས། ལོ་ཆུང་བའི་ནང་ཟེར་ནས་མི་འདུག་ང་ཚོ་romantic culture ནང་ཡོད་རེད་བ། ཊའི་མིང་གལ་ཆེན་པོ་རེད་ལབ་པ་རེད། དོན་དག་མེད་པ་ལ་འདི་བྱས་ད་མི་རེ་ཡིན་ན་བུ་དང་བུ་མོ་ཡིན་ན་འབྲེལ་བ་བཟོ་དགོས་རེད། དང་པོ་ངོ་ཤེས་པ་ཆགས་དགོས་རེད། ཨ་ནི་ཕར་ཚུར་གཅིག་སེམས་ཤུགས་སྤར་ཡག་ཞིག་འདི་ནང་ལ་འདི་ཞུ་གི་དེ་ནས་མ་ཨ་ནི་ཚང་མར་སེམས་ཤུགས་སྤར་བྱས། ཚོད་ན་ད་ས་སྐད་དེ་ས་ད། ཚོད་ན་འདྲེ་ཤོག་ལ་ཨེ། ཁ་ཨ་མདོ་ལ་ཨ་ཐོ་ར་འདྲ་ནས་ལག་པས་སྙོབ་ས། འདི་ག་རང་རེད་ཤག་ར། དེ་རིང་ང་བི་ཌིའོ་མང་པོ་རྒྱག་ར་མ་སོང་ར། ཨ་ནི་ང་ཚོ་འདི་ནེག་སི་ཁ་ཤས་ལ་ན་ད་ང་ཚོ་ནང་ལོགས་ལ་ནི་ཁོ་རེ་བསམ་འཆར་བསྡུ་ལེན་དུ་ཕྱིར་ར། ང་ཚོ་ག་རེ་འདུག་བྱེད་དགོས་འདུག་ཡུལ་དེ་ཚོ་མཉམ་དུ་ཁོ་རེ་ཚགས་ཚུད་པོ་བྱུང་བ་ལ་ག་རེ་འདུག་བྱེད་དགོས་འདུག་ལ་ནི་བསམ་འཆར་བསྡུ་ལེན་དུ་ཕྱིར། ནེག་སི་དགོང་དག་ཤོར་ཊི་ཕི་ལིམ་འདུག་ཤི་ཤི་དུ་ཨ་ནི་ཕྱིན་རེད། ནེག་སི་ང་ནང་ལོགས་འགྲོ་འབོ་ཨ་ནི་དེ་རིང་བརྙན་ཐུང་འདི་ག་རང་རེད་ཤག་ར། དམིགས་བསལ་རྒྱག་ར་མ་སོང་། ཨ་ནི་གལ་སྲིད་བརྙན་ཐུང་གསར་པ་གཟིགས་མཁན་ཡིན་ན་ལའིཀ་བྱེད་རོགས་ཞུ། ཤེར་བྱེད་རོགས་ཞུ། ཀོ་མེན་ཊི་བྱེད་རོགས་ཞུ། སབ་སི་ཀ་རའིབ་བྱེད་རོགས་ཞུ། ཐུགས་རྗེ་གནང་ཚང་མ་ལོ། སང་ཉིན་ཉི་མ་གཉིས་པ་འདི་རྗེས་ལ་སྟོན།